འོ་ཡ། ཡ་ལགས་སོ། ད་ལྟ་དེ་ངའི་ངོ་དེབ་ནས་ཐད་གཏོང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་དང་། ལྷག་པར་དུ་ཡང་ལ་དྭགས་བསོད་ནམས་གླིང་གི་གཞིས་དེ་ང་ཚོ་དེ་ལ་བྱང་གཉིས་ཀྱི་ཨ་ནི་བོད་མི་ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལྷག་དཀར་བཟང་ཟེར་བཞིན་ཞུ་ཡ་ཡིན། ད་ང་ད་ལྟ་དེ་ང་ཚོ་ལ་དྭགས་བསོད་ནམས་གླིང་གླེ་ལ་འབྱོར་བསྡད་ཡོད། ད་ལྟ་ང་དེ་ཐད་གཏོང་འགྲོ་ས་དེ་ལྕོག་ལམ་ས་ད་ལྟ་ང་ཚོ་གང་ད་ལྟ་ས་ཕུ་ལམ་ཁ་ཡོད་ས་དེ་ནས་ཐད་གཏོང་བྱེད་བཞིན་པའི་སྒང་ཡིན། ད་ང་བསམ་ཡས་ཀྱི་མཁྱེན་གསལ་ནང་བཞིན་བྱས་རྗེས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོའི་མང་གཙོའི་ནང་ལོགས་ལ་འོས་ཤོག་འཕང་ཡས་ཀྱི་ཨ་ཅིག་མང་ཚོགས་ལ་རང་དབང་དང་ཐོབ་ཐང་ཡོད་བསྡད་པ། ད་འདིའི་གི་མང་གཙོའི་གི་འཕེལ་རིམ་དང་མང་གཙོའི་གི་ལས་རིམ་ནང་ལོགས་ནས་ད་ལས་དོན་གནད་འགག་ཆེ་གཅིག་དེ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆགས་བསྡད་ཡོད་རེད། དེ་དུས་སྲིད་སྤྱི་གཉིས་ཀྱི་འོས་བསྡུའི་གི་ལས་རིམ་ནང་ལོགས་ལ་སྔོན་འགྲོ་དང་དངོས་གཞི་བྱས་རྗེས་ནས་སྔོན་འགྲོའི་གི་ལས་རིམ་དེ་ཡོངས་སུ་གྲུབ་པ་ཅིག་དང་ད་སོ་སོར་ཆ་མཚོན་པ་ཡིན་པ་ཡིན་ན། དེ་རིང་དེ་སྐབས་18ཀྱི་དབུས་གཙང་སྤྱི་འཐུས་ཨ་ནི་ཅིག་དངོས་གཞིའི་གི་འོས་མི་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ང་དེ་སྔོན་འགྲོ་དེ་ཡར་ལངས་ཡོང་བའི་སྐབས་ལས་མི་ནི་འདྲ་འདུག་ད་ནང་བཞིན་གྱི་ཡོངས་ཁྱབ་ཀྱི་ཐོག་ནས་ཀྱི་སྤྱི་འཐུས་ཡར་ལངས་ཡས་ཀྱི་གསལ་བསྒྲགས་བྱས་པའི་སྐབས་ལ་ད་ང་རང་ཚོ་བོད་རིགས་མང་ཚོགས་སྤྱི་དང་ཡང་སྒོས་ང་རང་ཚོ་དེ་བསོད་ནམས་གླིང་མི་མང་གི་ཐོག་ནས་ཀྱི་ཤུགས་ཆེན་པོས་ཀྱི་རྒྱབ་སྐྱོར་བྱས་བྱས་ནས་ད་གང་ཅི་ལ་དྭགས་བསོད་ནམས་གླིང་ནས་དེ་རིང་དེ་འོས་ཤོག་ནང་ལོགས་ལ་རྩིས་འབུལ་གྱི་ཐོག་ནས་ང་ལ་གོ་སྐབས་གནང་བ་དེ་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་མི་ཡོངས་ལ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཟེར་བཞིན་ཞུ་ཡས་ཡིན། ད་དེ་དངོས་གཞིའི་གི་འོས་ཉི་མ་ཁ་ཤས་ནང་ལ་སླེབས་ཡས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོར་ཆ་མཚོན་པ་ཡིན་ན་དངོས་གཞིའི་གི་འོས་ཀྱི་གང་ཅི་ད་འདི་དེ་ཁྱབ་བསྒྲགས་འདི་མ་བྱས་གོང་ལ་ང་རང་ཚོ་བོད་པའི་གི་གཞིས་ཆགས་ཁག་ཅིག་རེད། ད་ནང་བཞིན་གྱི་མང་ཚོགས་གང་མང་མང་ཅིག་ལ་ས་གནས་ས་ཐོག་ལ་བཅར་བྱས་བྱས་ཏེ་ད་སོ་སོ་སྤྱི་འཐུས་ལ་ཡར་ལངས་དགོས་ཡས་ཀྱི་རྒྱུ་མཚན་སྙན་སྒྲོན་ཐོན་རེད། ད་ནང་བཞིན་གྱི་མང་ཚོགས་ཀྱི་དྲི་བ་བསམ་ཚུལ་ཨ་ནི་དགོངས་འཆར་ཚང་མ་ལོག་ཞུས་བྱས་བྱས་ནས་ད་གཞིས་ཆགས་ཁག་བྱང་ཤར་ཁུལ་རེད། ཨ་ནི་དེ་རིང་ད་ལྡེ་ར་ལྡུན་རྒྱལ་ཁུལ་རེད། ཨ་ནི་དེ་རིང་ལྷོ་ཕྱོགས་གཞིས་ཆགས་ཁག་རེད། དེ་ནི་དབུས་ཀྱི་ང་ཚོ་རྒྱ་གར་ནས་གཞིས་ཆགས་ཁག་རེད། ད་མཐའ་མ་དེ་ལ་ང་སོ་སོའི་སྐྱེ་སའི་གི་ས་གནས་ལ་དྭགས་བསོད་ནམས་གླིང་ཡོང་བྱས་བྱས་ནས་ད་དེ་མང་ཚོགས་མཇལ་ཡས་དང་ད་ནང་བཞིན་གྱི་ད་དངོས་གཞིའི་འོས་འདི་གའི་ང་རང་ཚོ་དེ་ལ་དྭགས་རང་ནས་བླུག་ཡས་ཅིག་ཆགས་བསྡད་ཡོད་ཟེར་ནས། ཞུ་ཡས་ཡིན། ད་ང་རང་ཚོ་བསོད་ནམས་གླིང་མི་མང་ལ་ངས་དམིགས་བསལ་གང་ཅི་སོ་སོའི་ངོས་ནས་ཀྱི་ངོ་སྤྲོད་བྱེད་དགོས་ད་འདི་རྩ་བ་ཉིད་གནད་འགག་མཐོང་མ་སོང་། རྒྱུ་མཚན་དེ་སོ་སོར་ཆ་མཚོན་པ་ཡིན་པ་ཡིན་ན་བསོད་ནམས་གླིང་གཞིས་གྲོང་དགུ་པ་རྐང་ལེན་དང་པོ་ལ་གང་ཅི་སྐྱེས་བཞག་པ་ཅིག་དང་ག་དུས་ནས་ཞུས་བསྡད་ཡོད། ང་རང་ཚོ་ལ་དྭགས་མི་མང་ཚང་མས་ཀྱི་སེམས་ནང་ཚོར་བ་དང་བཀའ་དྲིན་ཡོད་པ་ནང་བཞིན་བྱས་བྱས་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཨ་མ་རྗེ་བཙུན་པད་མ་ལགས་ཐུགས་རྗེ་བཀའ་དྲིན། ཨ་ནི་ང་རང་ཚོ་བོད་ཕྲུག་ཁྱིམ་སྡེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་རང་ཆ་མཚོན་པ་ཡིན་པ་ཡིན་ན། ཨ་ནི་འཛིན་གྲྭ་8པ་བར་དུ་ཨག་གླིང་ཡན་སློབ་བྱས། ཨ་ནི་9པ་10པ་ང་རང་ཚོ་བོད་ཁྱིམ་ཨ་མ་བྱས། ཨ་ནི་འདི་ནས་11་12གོ་པལ་པུར་བོད་ཁྱིམ་བྱས། འདི་ནས་ནི་ལྡི་ལི་གཙུག་ལག་སློབ་གཉེར་ཁང་Delhi University་ནས་ཆབ་སྲིད་ཚན་རིག་གི་སློབ་སྦྱོང་གང་ཅི་Bachelor Degree་བྱས། དེ་ནས་མཱ་སི་ཊར་འདི་གའི་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཐོབ་བྱས་བྱས་ནས་ཨོ་པི་ཇིན་དལ་གཙུག་ལག་སློབ་གཉེར་ཁང་ནས་ཨ་ནི་ཅིག་གི་འཛིན་སྐྱོང་དང་སྲིད་བྱུས་ཀྱི་ཐོག་ལ་Master in Public Policy and Governance་བྱས་བྱས་ནས་ཨ་ནི་འདི་འདྲའི་གི་ཐོག་ལ་སློབ་སྦྱོང་བྱས། སློབ་མཐར་ཕྱིན་པ་དང་ད་2019ལོ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་ལ་ཡར་འཁོད་བྱས་བྱས་ནས་2019ནས་22བར་དུ་སྐབས་དང་པོ། 22ནས་25བར་དུ་སྐབས་གཉིས་པ། ད་མང་ཚོགས་མང་ང་ཅིག་གིས་མཁྱེན་གྱི་རེད། སོ་སོ་དེ་ས་གནས་ལ་དྭགས་གཞིས་ཆགས་འདི་ལ་ཡོད་པའི་སྐབས་ལ་ཅིག་སློབ་གྲྭ་གསུམ་ལ་སློབ་སྦྱོང་བྱས་པའི་སྐབས་ལ་ད་གཙོ་བོ་སོ་སོའི་ཨ་ནི་ཅིག་དགེ་རྒན་དང་ལས་བྱེད་རྣམ་པའི་བཀའ་དྲིན་རེད། དེ་འདྲའི་གི་ཐོག་ནས་ཀྱི་སོ་སོའི་གི་གོ་སྐབས་ལ་ཆ་མཚོན་པ་ཡིན་ན་འགན་ལེན་པའི་གི་ལས་དོན་ལ་ཆ་མཚོན་པ་ཡིན་ན་ཨག་གླིང་ཡན་སློབ་ལ་སློབ་སྦྱོང་བྱས་པའི་སྐབས་སློབ་གྲྭའི་རྒན་བདག་འགན་འཁྱེར་བ་རེད། ལ་དྭགས་བོད་ཕྲུག་ཁྱིམ་སྡེ་ཨ་མ་ལ་སློབ་སྦྱོང་བྱས་པའི་སྐབས་ལ་ནི་གི་ཨ་ནི་ཅིག་ཁང་ཚན་རྒན་བདག་སློབ་གྲྭའི་རྒན་བདག་འགན་འཁྱེར་བ་རེད། ཨ་ནི་དེ་ནས་གོ་པལ་པུར་ཡ་དེ་ང་རང་ཚོ་ལ་དྭགས་ནས་མར་ཐོན་བྱས་ནས་གོ་པལ་པུར་སློབ་སྦྱོང་བྱས་པའི་སྐབས་ལ་ནི་གི་ད་ལ་དྭགས་ནས་ཡོང་བའི་གི་གཞོན་སྐྱེས་སློབ་སྦྱོང་བྱེད་བཞིན་གྱི་སློབ་ཕྲུག་ཨ་ནི་ཅིག་སློབ་གྲྭའི་རྒན་བདག་གི་འགན་འཁུར་འཁྱེར་གྱི་དེ་འདྲའི་གི་གོ་སྐབས་བྱུང་སོང་། ད་ང་དེ་འཛིན་གྲྭ་11་12སློབ་སྦྱོང་བྱེད་དུས་ཙམ་པ་ལ་ད་ངེད་ཀྱི་སློབ་གྲོགས་འདིའི་སྐབས་ཀྱི་ཚང་མས་མཁྱེན་གྱི་རེད། ཡ་འདི་དང་འབྲེལ་བ་ཡོད་པའི་གི་ཕ་མ་རེད། སྤུན་མཆེད་མང་པོ་ཅིག་མཁྱེན་གྱི་རེད། དེ་ཡིན་དུས་གོ་པལ་པུར་སློབ་སྦྱོང་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ལ་དྭགས་སློབ་ཕྲུག་སྤྱིར་བཏང་མི་སློབ་ཕྲུག་ཚང་མས་ཀྱི་བདེ་དོན་ཐོག་ལ་སོ་སོའི་འགན་འཁྱེར་རེད། ཡ་དམིགས་བསལ་གྱི་ལ་དྭགས་སློབ་ཕྲུག་ཚོས་ཀྱི་ཨ་ནི་ཅིག་བདེ་དོན་རེད། ན་ཚ་དེ་འདྲའི་དཀའ་ངལ་དེ་འདྲ་བྱུང་བ་ཡིན་པ་ཡིན་ན་རེད། ཡང་ང་ཚོ་ལ་དྭགས་ནས་ཆེད་མངགས་དགེ་རྒན་ལས་བྱེད་དང་དེ་འདྲའི་འཚམས་གཟིགས་ཡོང་བ་དང་དེ་འདྲའི་སྐབས་ལ་ཡིན་པ་ཡིན་ན་སོ་སོའི་འགན་གཙོ་བོ་འཁྱེར་བྱས་བྱས་ནས་ད་གང་ཅིའི་ལས་དོན་མང་པོ་ཞིག་བྱེད་ཡ། དཔེར་ན་ཆ་བཞག་པ་ཡིན་ན་ང་གོ་པལ་པུར་ཡོད་པའི་སྐབས་ལ་མང་པོ་ཅིག་གིས་ད་རྩེད་མོ་དང་སྦྲགས་བྱས་བྱས་ནས་ཁྱེད་རང་ལ་དྭགས་ཀྱི་པཱ་ལགས་རེད་ཟེར་བྱས་ནས་ལབ་བསྡད་ཀྱི་རེད། དེ་འདྲའི་གི་ཐོག་ནས་ཀྱི་སོ་སོའི་ལས་ཀ་བྱས་རེད། ལྷག་པར་དུ་ཡང་ལྡི་ལི་གཙུག་ལག་སློབ་གཉེར་ཁང་ང་ཚོ་དེ་Delhi University་སློབ་སྦྱོང་བྱས་པའི་སྐབས་ལ་སོ་སོར་ཆ་མཚོན་པ་ཡིན་ན་ལོ་རིམ་དང་པོ་ནས་བྱས་བྱས་ནས་འགན་འཁྱེར་གྱི་འགོ་བཙུགས་པ་རེད། དེ་འདི་སློབ་ཕྲུག་ཚོགས་ཆུང་རེད། རོ་ཧི་ནི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་རེད། སློབ་ཕྲུག་ཚོགས་ཆུང་གི་ཚོགས་གཙོ་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་སློབ་ཕྲུག་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་གི་ལས་དོན་མང་པོའི་ནང་ལོགས་ལ་སོ་སོའི་གི་འགན་འཁྱེར་བྱས་ནས་ཞབས་ཕྱི་སྒྲུབ་ཡ། ང་ཚོ་ལྡི་ལི་University་ཡོད་པའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་གི་སྐུ་ཡི་གྱ་སྟོན་གྱི་ལས་རིམ་ཆ་མཚོན་པ་ཡིན་ན་ང་ཚོ་དེ་ལ་དྭགས་ལ་ལྡི་ལི་མཐོ་སློབ་ལ་འགྲོ་བཞིན་མཁན་རེད། མཐོ་སློབ་གཞན་ཁག་ལ་འགྲོ་མཁན་ང་ཚོ་གཞོན་སྐྱེས་སློབ་ཕྲུག་ཚང་མ་ལོ་ཚང་འཛོམས་བྱས་རྗེས་ནས་བསོད་ནམས་གླིང་གི་ང་རང་ཚོ་གཞིས་གྲོང་ཚང་མ་ལོ་གཙང་བཟོའི་ལས་རིམ་འགན་འཁྱེར་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ རྒྱལ་བ་རིན་པོ་ཆེ་རྒྱལ་དོན་དང་འབྲེལ་བའི་གི་ཨ་ནི་སྤེན་ཀོང་ཚོ་ལ་ང་ཚོ་འགྲོ་བྱས་བྱས་ནས་རླུང་རྟ་དར་རྒྱས་དང་ཆོས་ཕྱོགས་ཀྱི་ལས་རིམ་སྤེལ་རེད། དེ་འདྲའི་ཐོག་ནས་ཀྱི་ད་གང་ཅི་མཐོ་སློབ་རང་ཡིན་པའི་སྐབས་ལ་སྤྱི་ཡོངས་ཀྱི་ང་རང་ཚོ་འཐབ་རྩོད་དང་སྤྱི་ཚོགས་ཀྱི་རྒྱ་ཆེ་བའི་གི་ལས་དོན་མང་པོ་ཅིག་རེད། ཡང་ང་རང་ཚོ་ལ་དྭགས་ས་གནས་རང་ལ་ཨ་ཅིག་དགོངས་པ་བཞེས་པ་ཡིན་ན་དེ་འདྲའི་གི་ཐོག་ནས་ཀྱི་ལས་དོན་མང་པོ་ཅིག་སྤེལ་ཐུབ་ཡ་རེད། སོ་སོའི་ངོས་ནས་ཀྱི་སྤེལ་ཡ་གོ་སྐབས་བྱུང་སོང་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་ཨ་ཅིག་མཐོ་སློབ་ཀྱི་སློབ་སྦྱོང་བྱེད་ཞོར་ལ་བསོད་ནམས་གླིང་རང་གི་ད་གཞིས་མི་དང་གང་ཅི་ཐད་ཀར་གྱི་ཕན་ཐོགས་བྱེད་ཀྱི་འབྲེལ་བ་ཡོད་བསྡད་པའི་གི་ཨ་ནི། དེ་ང་ཚོ་ལྷག་བསམ་ཚོགས་པའི་ཐོག་ནས་གང་ཅི་དེའི་སྐབས་གཙོ་བོ་གསར་འཛུགས་གནང་མཁན་ཨ་ནི་ང་ཚོ་དེ་ཇོ་སྐལ་བཟང་ལགས་རེད། ཨ་ནི་ཁོ་རང་ལ་གཙོ་བོ་དེ་ཨ་ནི་ཅིག་ང་ཚོས་མཐུན་རྐྱེན་རོགས་པ་བྱེད་བྱེད་ཀྱི་ནས་ད་ཅིག་རྒན་གསོ་ཁང་རྒན་གོག་ཡར་མར་ཐོག་ནས་ཀྱི་དོ་དགོང་ཨ་ཅིག་གཙོས་པའི་གི་གནས་སྐོར་ཡར་མར་འདི་བྱེད་ཡ་རེད། ལ་དྭགས་ཀྱི་ང་རང་ཚོའི་རྐང་རྩེད་སྤོ་ལོའི་རུ་ཁག་ཨ་ནི་ཐེངས་དང་པོ་ཨ་ནི་ཀོ་ལི་གྷལ་ལ་ཡར་མཉམ་ཞུགས་བྱེད་ཐུབ་ཡ་དེ་ལ་ཉིད་ཀྱི་དེའི་སྐབས་ལ་ཨ་ནི་ཅིག་གྲ་སྒྲིག་དང་འགན་གྱི་ནང་ལོགས་ལ་སོ་སོའི་ངོས་ནས་ཞབས་ཕྱི་བསྒྲུབས་པ་ཡིན། ཨ་ནི་དེ་ནས་ཅིག་སློབ་གྲྭ་ཡོད་པའི་སྐབས་ལ་རེད། མཐོ་སློབ་ཡོད་པའི་སྐབས་ལ་ད་ས་གནས་དང་འབྲེལ་བའི་གི་ཉི་མ་དེ་རྒྱལ་བ་རིན་པོ་ཆེ་གི་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དེ་གསུང་ཆོས་བསྩལ་བའི་སྐབས་ལ་ནས་ཀྱི་དབང་ཆེན་བསྩལ་བའི་སྐབས་ལ་ནས་སོ་སོ་ཡིན་པས་ན་མཐོ་སློབ་ཀྱི་ཨ་ནི་གཞོན་སྐྱེས་ཅིག་དེའི་སྐབས་ཀྱི་དེ་ང་རང་ཚོ་ཡོད་པའི་གི་ས་གནས་གཞོན་ནུ་དང་མཉམ་པོ་ཅིག་བྱས་ནས་ཡང་སྤྱི་ཚོགས་ཞབས་ཞུ་གི་ལས་དོན་སྣ་མང་ཅིག་སོ་སོའི་ངོས་ནས་ཀྱི་འགན་འཁྱེར་ཡ་ལ་འདི་འདྲའི་གོ་སྐབས་བྱུང་སོང་ཞེས་ནས་ཞུ་ཡ་ཡིན། ད་དེ་ནས་ནི་ང་གཞོན་ནུའི་ཚོགས་གཙོ་2019་ལ་ཡར་འཁོད་པ་རེད། ག་དུས་ནས་ཞུས་བསྡད་ཡོད། སེམས་གཏིང་ནས་སྤོབས་པ་འདི་ལ་དྭགས་བསོད་ནམས་གླིང་ང་རང་ཚོ་གཞིས་ཆགས་འདི་ནས་ནི་གཞིས་མི་སློབ་ཕྲུག་གཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན། ཨ་མ་རྗེ་བཙུན་པད་མ་ལགས་དང་བོད་ཕྲུག་ཁྱིམ་སྡེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་བོད་ཁྱིམ་སློབ་གྲྭའི་ནང་སློབ་སྦྱོང་བྱས་བྱས་ནས་སློབ་གྲྭར་ཕྱིན་པ་དང་སོ་སོའི་གི་ཐོག་ནས་ཀྱི་གང་ཐུབ་ཐུབ་ཅིག་བོད་དོན་འཐབ་རྩོད། བོད་མི་སྤྱི་པ་ད་ནང་བཞིན་ང་རང་ཚོའི་བོད་པའི་གི་བདེ་དོན་གྱི་ཐོག་ལ་ལས་ཀ་བྱེད་དགོས་བསམ་པའི་གི་སེམས་ཤུགས་འདིའི་ཐོག་ནས་ཀྱི་ད་གང་ཅི་གཞོན་ནུའི་ཚོགས་གཙོར་ཡར་འཁོད་པ་རེད། གཞོན་ནུའི་ཚོགས་གཙོ་འཁོད་མ་ཐག་ཏུ་ང་ཚོ་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་དང་པོ་སླེབས་པ་དང་ཡོངས་ཁྱབ་ཀྱི་གཏམ་བཤད་དང་པོའི་ནང་ལོགས་ལ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་པས་ནས་རྒྱལ་བ་རིན་པོ་ཆེ་གོང་དུ་བཀུར་གྱི་ཡིན། དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུས་པའི་ཐོག་ནས་ཀྱི་ཨ་ནི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་ད་ག་ནང་བཞིན་ཚོགས་ཆེན་དང་འགན་འཛིན་ལྷན་ཚོགས་གཏན་ལ་ཕབ་པའི་གི་གྲོས་ཆོད་ལ་སྲོག་ལ་ཐུག་པའི་མི་རིགས་ཀྱི་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་བྱས་ནས་དེ་འདྲའི་ཐོག་ནས་ཀྱི་དམ་བཅའ་བཞག་པའི་ཐོག་ནས་ཀྱི་ལས་འགན་འཁྱེར་བ་ཡིན། དེ་ཡིན་དུས་ད་གང་ཅི་གཞོན་ནུ་ལྷན་ཚོགས་ཀྱི་ལོ་རྒྱུས་ནང་ལོགས་ནས་ཚོགས་གཙོ་ལས་སྣ་ཆུང་ཤོས་དེ་ད་ང་ལོ་25་ཡིན་པའི་སྐབས་ལ་2019་ལོ་ལ་ངས་འགན་འཁྱེར་བ་རེད། དེ་ཡིན་དུས་ད་གང་ཅི་ལས་དོན་ཚང་མ་ལོ་6་གི་བརྒྱུད་རིམ་ནང་ལོགས་ལ། ཨ་ནི་ཅིག་ང་ཚོ་ཆབ་སྲིད་ཀྱི་ལས་འགུལ་རེད། ཨ་ནི་སྤྱི་ཚོགས་ཞབས་ཞུ་གི་ལས་དོན་རེད། ད་ག་ནང་བཞིན་འགོ་ཁྲིད་སྐྱེད་སྲིང་གི་ལས་དོན་རེད། དེ་འདྲ་སྣ་མང་ཅིག་སོ་སོའི་ངོས་ནས་ཀྱི་ཨ་ནི་འགན་འཁྱེར་ཅིང་ལས་ཀ་བྱེད་ཀྱི་སྐལ་བཟང་གི་གོ་སྐབས་བྱུང་སོང་ཞེས་ཞུ་ཡ་ཡིན། ད་དེ་ནས་2025་གང་ཅི་ཕྱི་ཟླ་11་ནང་ལོགས་ནས་ང་དབུས་སྤྱི་ཁྱབ་རྒྱུན་ལས་ཁང་དབུས་ཚོགས་གཙོའི་གི་ད་ལས་འགན་ནས་ཡར་འཕོས་འགྲོ་ཡ་ཅིག་རེད། དེ་ཡིན་དུས་དེ་མ་འཕོས་གོང་ལ་ད་ང་རང་ཚོ་དེ་ལ་དྭགས་བསོད་ནམས་གླིང་ཆ་མཚོན་པ་ཡིན་པ་ཡིན་ན། བསོད་ནམས་གླིང་ཡོད་པའི་གི་ང་རང་ཚོའི་གཞིས་མི་རེད། རྡ་རམ་ས་ལ་ཡོད་པའི་གི་ང་རང་ཚོའི་གནད་ཡོད་མི་སྣ་རེད། ད་ག་ནང་བཞིན་གྱི་ད་འབྲེལ་ཡོད་མང་པོ་ཅིག་རེད། ལྷག་པར་དུ་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་ད་ཁྱེད་རང་ད་ལྟ་བར་དུ་དེ་སྤྱི་པའི་ལས་དོན་ཐོག་ལ་འགན་འཁྱེར་ཅིང་ལས་ཀ་བྱས་པ་རེད། ད་མུ་མཐུད་ནས་སྤྱི་པའི་ལས་དོན་གལ་ཆེ་ཐོག་ལ་ལས་འགན་སྒྲུབ་ཐུབ་ཡ་ལ་དེ་རིང་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སླེབས་ལ་ཉེ་བ་རེད། ཁྱེད་རང་ངོས་ནས་ཀྱི་སྤྱི་འཐུས་ལ་ཡར་ལངས་ཐུབ་ན་ཡག་པོ་འདུག་ཟེར་ནས་གསུང་མཁན་མང་པོ་བྱུང་། དེ་ཡིན་དུས་སོ་སོའི་མི་ཚེ་གི་རྩ་བའི་དམ་བཅའ་དེ། སོ་སོའི་ངོས་ནས་ཀྱི་ཐུབ་པ་ཡིན་པ་ཡིན་ན། སོ་སོ་ལ་གོ་སྐབས་བྱུང་བ་ཡིན་པ་ཡིན་ན། བོད་དོན་འཐབ་རྩོད་དང་འབྲེལ་བའི་ཀྱི་ལས་དོན་དེ་ག་དུས་ཡིན་པ་ནས་ཀྱི་ཨང་དང་པོ་བཞག་བྱས་ནས་བྱེད་དགོས་བསམ་པ་དེ་སོ་སོའི་དམ་བཅའ་ཡིན། དེ་ཡིན་དུས་དམ་བཅའ་འདི་དང་མང་ཚོགས་ཀྱི་རེ་བ་གཞི་བཞག་གི་ཐོག་ནས་ཀྱི་སོ་སོ་དེ་ད་རིང་དེ་དབུས་གཙང་སྤྱི་འཐུས་ལ་ཡར་ལངས་བསྡད་པ་གཅིག་དང་། ང་དང་པོ་དེ་དབུས་གཙང་སྤྱི་འཐུས་ལངས་ཡས་ཀྱི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ལ་ཨོ་ད་མང་ཚོགས་ཚང་མ་གིས་ང་ལ་ཡིན་གཅིག་གི་འོས་བླུག་དགོས་རེད། ངས་རྩ་བ་ཉིད་ནས་ཞུས་མེད། མང་ཚོགས་རྣམ་པ་ཚོ་ལ་ངས་འདས་ཟིན་པའི་གི་ལས་དོན་བྱེད་ཕྱོགས། ད་ལྟ་ཡིན་པའི་ནས་ཀྱི་བསམ་བློ་བཏང་ཕྱོགས། ལས་དོན་བྱེད་ཕྱོགས། མ་འོངས་པ་ཡིན་པའི་ནས་ཀྱི་ཨོ་མི་དེ་གི་གཅིག་བྱེད་ས་རེད། ད་མི་དེ་དངོས་གནས་གཅིག་ཕན་ས་རེད། ཨ་ནི་མི་དེ་ལ་འོས་བབ་འདུག་བསམ་པ་ཡིན་པས་ན། ང་ལ་འོས་བབ་ཟེར་གྱི་ཡོད་པ་ཡིན་པས་ན་རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུས་པ་ཡིན། ད་ཅི་ཞུས་པ་ནང་བཞིན་སྔོན་འགྲོའི་འོས་བསྡུ་གི་ལས་རིམ་ནང་ལོགས་ལ་ད་སོ་སོའི་ས་ཁོངས་དེ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ནས་དངོས་གནས་རྩེ་ཕུད་འོས་རྩེ་ཕུད་ཀྱི་ཐོག་ནས་ཀྱི་ཚད་མཐོའི་གི་རྒྱབ་སྐྱོར་ཐོབ་སོང་། མང་ཚོགས་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་དེ་འདྲའི་ཐོག་ནས་ཀྱི་ཡིད་ཆེས་དང་རྒྱབ་སྐྱོར་གནང་བ་དེ་བཀའ་དྲིན་ཆེ། ད་ལྟ་དེ་དངོས་གཞིའི་འོས་བསྡུ་སྐབས་ལ་ཡིན་པས་ནས་རྣམ་པ་ཚོས་ཀྱི་མུ་མཐུད་ནས་རྒྱབ་སྐྱོར་ཡོང་ཡ་ལ་ངས་རེ་བ་ཞུ་བསྡད་ཡོད། སོ་སོར་ཆ་མཚོན་པ་ཡིན་པས་ན་གང་ཅི་གསལ་པོ་བྱས་བྱས་ནས་དྲ་ལམ་ཁག་ཐོག་ནས་རེད། མང་ཚོགས་མཇལ་བའི་སྐབས་ལ་གསལ་པོ་བྱས་ནས་ཞུས་པ་ཡིན། གལ་སྲིད་ང་ཡར་སྤྱི་འཐུས་ལ་སླེབས་པ་ཡིན་པས་ན། སྤྱི་འཐུས་སླེབས་པའི་གི་ཉིན་མོ་ནས་བྱས་བྱས་ནས་སོ་སོའི་ངོས་ནས་ཀྱི་གང་ཅི་དབུས་གཙང་རྒྱ་ཆེ་མི་མང་སོ་སོའི་འོས་ཀྱི་ཐོབ་ཁོངས་དེ་དབུས་གཙང་ཆགས་བསྡད་ཡོད་རེད། དེ་ཡིན་དུས་དབུས་གཙང་རྒྱ་ཆེ་མི་མང་གི་མངོན་འདོད་ཡིད་ཆེས་རེ་བ་དེ་ག་དུས་ཡིན་པ་དེ་ངས་ག་དུས་ཡིན་པ་ནས་ངས་ཆུད་ཟོས་བཏང་གི་མ་རེད་ཟེར་དེ་རེད། དེ་ཡིན་དུས་སོ་སོ་ཡར་སྤྱི་འཐུས་ལ་ཡར་སླེབས་པ་ཡིན་པ་ཡིན་ན། གཞུང་འབྲེལ་གྱི་གཏན་ལ་ཕབ་པའི་གི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་སོ་སོའི་ངོས་ནས་གུས་བརྩི་ཆེ་མཐོང་བྱས་པའི་ཐོག་ནས་ཀྱི་གང་ཅི་ཤར་བསྐྱོད་ཞུ་གི་རེད། ད་དེ་ཡིན་དུས་མང་ཚོགས་ཡང་ང་ཚོ་དེ་ལ་དྭགས་བསོད་ནམས་གླིང་ལ་དེའི་ཞུ་བ་ཅིག་གསུང་མཁན་མང་པོ་ཞེ་དྲག་གས་མ་རེད། ཡིན་པས་ན་ཁག་ཅིག་གི་ཐོག་ནས་ཀྱི་ཨོ་ད་མགོན་པོ་དོན་གྲུབ་དེ་རང་བཙན་འཐབ་རྩོད་བྱེད་མཁན། ད་ནི་གཞོན་ནུ་སྒྲིག་འཛུགས་འགན་འཁྱེར་མཁན་ཟེར་ཁོ་ཡར་སྤྱི་འཐུས་སླེབས་བཅུག་ཡ་ཡོད་མ་རེད་ཟེར་ནས་གསུང་མཁན་དེ་འདྲ་ཡོད་པ་ཡིན་པས་ན་དངོས་གནས་བདེན་པ་མ་རེད། དྲང་པོ་བཤད་པ་ཡིན་པས་ན་ང་དེ་གཞོན་ནུའི་ཚོགས་གཙོ་འགན་འཁྱེར་བའི་སྐབས་ལ་ཡིན་པས་ནས་ཀྱི་ག་དུས་ཡིན་པས་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་གུས་བརྩི་ཆེ་མཐོང་བྱེད་ཅིང་འགྲོ་བསྡད་མཁན་གྱི་གང་ཟག་ཅིག་ཡིན། དེ་ཡིན་དུས་ང་སྤྱི་འཐུས་ལ་ཡར་སླེབས་པ་ཡིན་པ་ཡིན་ན། སྤྱི་འཐུས་ལ་སླེབས་ཚར་བའི་གི་རྗེས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏན་ལ་ཕབ་པའི་གི་གཞུང་འབྲེལ་གྱི་སྲིད་བྱུས་ལ་སོ་སོའི་ངོས་ནས་ཀྱི་གུས་བརྩི་ཆེ་མཐོང་བྱས་པའི་ཐོག་ནས་ཀྱི་ཤར་བསྐྱོད་བྱས་རྗེས་ནས་འགྲོ་གི་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་ལ་དྭགས་ང་རང་ཚོ་ཨ་ནི་ཅིག་གཞིས་ཆགས་རྒྱ་ཆེན་པོ་རེད། ཡང་དེ་རིང་ང་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ནང་ལོགས་ལ་ཡང་དེ་འདྲའི་གི་ཐོག་ནས་ཀྱི་གནས་ཚུལ་གསུང་མཁན་དེ་འདྲ་ཡོད་པ་ཡིན་པ་ཡིན་ན། རྣམ་པ་ཚོས་འདིའི་ཐོག་ལ་གང་ཅི་ མགོན་པོ་དོན་གྲུབ་ཀྱིས་ག་དུས་ནས་བློས་བཏང་གི་མ་རེད། ང་ཚོ་མགོན་པོ་དོན་གྲུབ་ང་ཚོ་ལ་ཡིད་ཆེས་བྱས་པ་ཡིན་ན། ང་ཚོ་ཡིད་ཆེས་བྱས་པ་ཡིན་ན་ཁོ་བརྒྱ་ཆ་100བྱེད་ཀྱི་རེད་བསམ་པའི་གི་རྣམ་པ་ཚོ་ཡིད་ཆེས་གནང་རོགས་གནང་། དེ་འདྲའི་ཐོག་ནས་སྤོབས་པ་གནང་རོགས་ཞེས་བྱས་ནས་ཞུ་ཡས་ཡིན། ཨ་ནི་སོ་སོར་ཆ་མཚོན་པ་ད་ཅི་ཞུས་པ་ནང་བཞིན་སྤྱི་པའི་ལས་དོན་གྱི་ཐོག་ལ་ག་དུས་ཡིན་ནའི་ད་ལྟ་བར་དུ་ལས་འགན་ག་རེ་འཁྱེར་བ་ཡིན་པ་ནས་ཀྱི་རྒྱལ་བ་རིན་པོ་ཆེ་གོང་དུ་བཀུར་བྱས་ནས་དབུས་བོད་མིའི་སྒྲིག་འཛུགས་ལ་གུས་བརྩི་ཞུས་པའི་ཐོག་ནས་ཀྱི་ལས་ཀ་བྱས་བསྡད་མཁན་གྱི་གང་ཟག་ཡིན། ཨ་ནི་སོ་སོ་ད་ལྟ་དེ་གོ་སྐབས་བྱུང་བ་ཡིན་པ་ཡིན་ན་སྐབས་18ཀྱི་བོད་མི་མང་སྤྱི་འཐུས་དབུས་གཙང་སྤྱི་འཐུས་ལ་ཡར་འཁོད་པ་ཡིན་པ་ཡིན་ན། གངས་ཅན་ང་རང་ཚོ་མང་ཚོགས་རྣམ་པ་ཚོས་ཀྱི་ཡིད་ཆེས་རེ་བ་ང་ལ་རྒྱབ་སྐྱོར་བྱས་པ་ནང་བཞིན་སོ་སོའི་ངོས་ནས་ཀྱི་ལྷག་བསམ་ཟོལ་མེད་ཀྱི་ཐོག་ནས། གངས་ཅན་སོ་སོའི་ངོས་ནས་སྤྱི་པའི་ལས་དོན་གྱི་ཐོག་ལ་སྒེར་བློས་བཏང་བྱས་ནས་ད་ལྟ་བར་དུ་དེ་སྤྱི་པའི་ལས་དོན་གྱི་ཐོག་ལ་ཨ་ནི་ཅིག་འགན་འཁྱེར་ཅིག་འགྲོ་བསྡད་མཁན་གང་ཟག་ཅིག་ཡིན། མ་འོངས་པ་ཡིན་པ་ནས་ཀྱི་མུ་མཐུད་ཅིག་ནས་དེ་འདྲའི་ཐོག་ནས་ཀྱི་འབད་བརྩོན་ཞུ་གི་ཡིན་ཟེར་ནས་ཞུ་ཡ་ཡིན། དེ་ཡིན་དུས་ད་དེ་སང་ཉིན་ནས་བྱས་ཅིག་ནས་ང་ཚོ་དེ་ད་འོས་བསྡུ་གི་ཐོག་ནས་དྲིལ་བསྒྲགས་བྱས་ཉི་མ་གཅིག་མ་ལྷག་ཡོད་མ་རེད། དེ་ཡིན་དུས་གང་ཐུབ་ཐུབ་ཅིག་ང་ཚོ་དེ་གཞིས་ཆགས་ཀྱི་ལས་བྱང་གཉིས་ཀྱི་མང་ཚོགས་དང་མཇལ་བྱས་ཅིག་ནས་ལས་རིམ་སྤེལ་ཅིག་ཆགས་བསྡད་ཡོད། དེ་ཡིན་དུས་ཨ་ནི་བརྒྱུད་ལམ་གྱི་ཐོག་ནས་རེད། ད་ནས་དངོས་སུ་མཇལ་བའི་ཐོག་ནས་རེད། འདི་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྒྱབ་སྐྱོར་གནང་བ་དེ་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་དེ་རིང་འདིར་དངོས་གཞིའི་འོས་ཀྱི་སྐབས་ལ་ཚང་མ་ལོག་གི་ཆ་ཤས་བཞེས་བྱས་ནས་འོས་ཤོག་འཕང་ཡས་དེ་ང་ཚོ་དངོས་གནས་སྐལ་པ་བཟང་པོ་རེད། རྒྱལ་བ་རིན་པོ་ཆེ་གིས་བྱིན་རླབས་བྱས་བྱས་ནས་བསྩལ་བཞག་པའི་གི་ད་ང་ཚོ་ལས་རིམ་གལ་ཆེན་པོ་ཅིག་རེད། དམངས་གཙོའི་གི་ལས་རིམ་དེའི་ནང་ལོགས་ལ་མང་ཚོགས་ཚང་མ་གི་ཐོག་ནས་ཀྱི་ཆ་ཤས་ལེན་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་ལ་དྭགས་བསོད་ནམས་གླིང་མི་མང་དངོས་གནས་གངས་ཅན་སྤྱི་སེམས་ཆེན་པོ་བོད་དོན་འཐབ་རྩོད་ཀྱི་ཐོག་ལ་སེམས་ཤུགས་དང་ཚོར་བ་ཡོད་དེ་ཉིད་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་སློབ་མ་ཡང་དག་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་ཐོག་ལ་ང་ཚང་མས་ཀྱི་འགན་འཁྱེར་བྱས་ནས་དབུས་བོད་མིའི་སྒྲིག་འཛུགས་དེ་ཚ་ཚ་འུར་འུར་ཅིག་དང་ལས་དོན་ཡག་པོ་ཞིག་ཡོང་ཡ་ཅིག་ང་ཚང་མས་ཀྱི་སྨོན་ལམ་འདོད་པ་དང་ནང་བཞིན་ཚང་མས་ཀྱི་མོས་མཐུན་ཡོད་བསྡད་པ་ཅིག་རེད། འདི་འདྲའི་གི་ལས་དོན་ཡག་པོ་ཡོང་ཡ་ཐོག་ལ་ད་གང་ཅི་དམངས་གཙོའི་ལས་རིམ་གྱི་ཆ་ཤས་གལ་ཆེན་པོ་གཅིག་དེ་ད་འོས་བསྡུ་གི་ལས་རིམ་ཆགས་བསྡད་ཡོད་རེད། དེ་ཡིན་དུས་འོས་བསྡུ་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ནང་ལོགས་ནས་ད་སྲིད་སྐྱོང་གི་འོས་བསྡུ་ཆ་མཚོན་པ་ཡིན་པ་ཡིན་ན། སྔོན་འགྲོའི་འོས་བསྡུའི་སྐབས་ལ་ལས་ཐོག་སྐུ་ངོ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་མང་ཚོགས་ཀྱི་ཐོག་ནས་ཚད་མཐོའི་རྒྱབ་སྐྱོར་ཐོབ་བྱས་བྱས་ནས་ད་སྲིད་སྐྱོང་གི་ལས་རིམ་དེ་ཡོངས་སུ་ལས་རིམ་གྲུབ་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཡོད་པ་དེ་སྤྱི་འཐུས་ཀྱི་འོས་ཤོག་ཆགས་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་གི་ཆོལ་ཁོངས་ནས་སྤྱི་འཐུས་ག་འདྲས་གདམ་དགོས་ཀྱི་འདུག་སྤྱི་པའི་འཐུས་མི་དེ་སོ་སོའི་གི་ཚབ་བྱས་བྱས་ནས་བོད་བསྟན་སྲིད་མི་རིགས་ཀྱི་དོན་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ཀྱི་ལས་འགན་སྒྲུབ་ཐུབ་མཁན་གྱི་མི་ཅིག་ཡོང་གི་འདུག་དང་མི་འདུག་དེ་ག་འདྲས་ཤིག་བསྐོ་དགོས་ཀྱི་འདུག་མང་ཚོགས་རྣམ་པ་ཚང་མས་ཀྱི་དགོངས་པ་ཡག་པོ་བཞེས་བྱས་ནས་ཨ་ནི་འོས་ནང་ཆ་ཤས་ལེན་བྱས་འདི་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ང་ལ་ཨ་ནི་ཅིག་ད་ལྟ་བར་དུ་རྒྱབ་སྐྱོར་གནང་མཁན་ཐུགས་རྗེ་ཆེ། ཡང་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་ལ་སོ་སོའི་ངོས་ནས་ཀྱི་རེ་བ་ཞུས་བསྡད་ཡོད། ཨ་ནི་ཁག་ཅིག་གི་ཐོག་ནས་ཀྱི་ད་སྔོན་འགྲོའི་འོས་སྐབས་ལ་ང་ཚོ་དེ་མིང་བྲིས་དགོས་ཡ་ལུང་ཚན་བྲིས་དགོས་ཡ་དེ་འདྲའི་ཐོག་ནས་མང་པོ་འདུག་ཅག་སེང་པོ་འདུག་ཟེར་ནས་ཁག་ཅིག་གསུངས་བསྡད་ཀྱི་འདུག་ད་ད་རེས་དངོས་གཞི་འདྲ་བོ་བྱས་པ་ཡིན་ན་སྟབས་བདེ་པོ་རེད། དེ་ཡིན་དུས་ང་ཚོ་དེ་འོས་ལ་འོས་རྟགས་སྐྱོན་ཡ་གཅིག་པུ་རེད། དེ་ཡིན་དུས་ངའི་མིང་ལ་ད་ཚང་མས་མཁྱེན་པ་ནང་བཞིན་བྱས་བྱས་ནས་མགོན་པོ་དོན་གྲུབ་ཡིན། ངའི་པར་ཡོད་རེད། ཨ་ནི་ངའི་གི་འོས་ཀྱི་འོས་རྟགས་དེ་ང་རང་ཚང་མ་ལོག་གི་ལག་པ་ལ་ཕྱག་ལ་བསྣམས་བསྡད་ཀྱི་ཕྲེང་ང་ཡིན། དེ་ཡིན་དུས་ཚང་མ་ལོག་གི་དངོས་གཞིའི་འོས་ཀྱི་སྐབས་ལ་ཕྲེང་ང་དྲན་པ་མ་བརྗེད་པ་གནང་རོགས་གནང་། ང་ལ་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ཚང་མ་ལོག་ཐུགས་རྗེ་ཆེ། བཀའ་དྲིན་ཆེ། བོད་རྒྱལ་ལོ། འཇུ་ལེ།